བྱས་ཙང་དེ་ནས་གསེར་ཀོང་རྡོ་རྗེ་འཆང་དང་པོ་དེ་འབྲུག་ལ་ཕེབས་དེ། འབྲུག་ལ་མི་ཤི་བཙན་གྱིས་ཞེ་པོ་བྱུང་བ་རེད། ད་གོང་ས་ཨོ་རྒྱན་དབང་ཕྱུག་དེ་དུས་རྒྱལ་པོ་ཆགས་རྒྱུ་རེད། བཀྲོངས་ས་བོད་ལ་སྐབས་རེད། འབྲུག་ལོ་5་བཞུགས་པ་རེད། དེ་1897ལ་འབྲུག་ལ་ཕེབས་པ་རེད། དེ་ནས་མར་འབྲུག་ཕེབས་པའི་སྒང་ལ་མོན་རྟ་དབང་བརྒྱུད་ནས་མར་ཕེབས་པ་རེད། མོན་ཕེབས། མོན་ནས་མར་ཅིག་འབྲུག་ལ་ཕེབས། རྗེ་བཙུན་མོན་པ་དང་འབྲེལ་བ་འདུག་སེ་བྱུང་བ་རེད། དེ་ནས་འབྲུག་ལོ་5་བཞུགས། འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་དར་ཞིང་རྒྱས་པ་བྱས། ལྷག་པར་དུ་སློབ་དཔོན་རིན་པོ་ཆེ་མཚན་སྔགས་ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་འགྲེལ་བཤད་མདོ་སྔགས་གཉིས་ལ་སྦྱར་ནས། མཛད་པ་བསམ་གྱིས་མི་ཁྱབ་པ་བྱུང་། དེ་ནས་འབྲུག་ལ་བསྟན་པ་མཛད་འཕྲིན་རྒྱས་ཏེ་སློབ་དཔོན་རིན་པོ་ཆེ་མཚན་སྔགས་ཀྱི་འགྲེལ་བཤད་འདི་ཡི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དར་རྒྱས་བྱུང་བ་ཅིག་རེད། བྱས་ཙང་འབྲུག་མི་སེར་དེ་ཆ་བཞག་ན་གསེར་ཀོང་རྡོ་རྗེ་འཆང་དང་འབྲེལ་བ་བྱུང་ནས་ལོ་129ཆགས་འགྲོ་གི་རེད། ད་130ཆགས་འགྲོ་གི་ཡོད། 1897རེད། བྱེད་དུས་ང་1897ནས་2026བར་དུ་བྱས་ཏེ་ལོ་130ཏག་ཏག་འགྲོ་གི་རེད། སྐྱོན་མི་འདུག་འོ་འདུག་སེ་དེ་ང་དེ་ནས་འདི་རྗེས་ལ་དེ་ནས་འབྲུག་ལ་འགྲོ་ཕན་སྨོན་ལམ། འགྲོ་ལ་ཕན་བདེ་འབྱུང་བའི་གཞི་གཅིག་པུ། ས་འདི་ང་ཚོ་བོད་པ་ཡིན་ན་བདེན་ཚིག་སྨོན་ལམ་འདྲ་བོ་རེད། མཚན་དཔེ་ཡོན་ཏན་འདྲ་བོ་ཞིག་དགེ་ལུགས་མ་སྐྱོར་བ་ཉི་མ་རྟག་པར་སྐྱོར་བ་རེད། འདི་གསེར་ཀོང་རྡོ་རྗེ་འཆང་དང་པོ་ལྗགས་རྩོམ་འདི་འབྲུག་རྒྱལ་པོ་འབངས་མི་སེར། འབྲུག་རྒྱལ་པོ་རྒྱལ་བློན་ཆ་ཚང་བྱས། སྐུ་འཁོར་ཆ་ཚང་བྱས། འབངས་མི་སེར་ཚང་མ་ལ་བཀྲ་ཤིས་ལོ་ལེགས་ཡོང་བ། རྒྱལ་ཁབ་ཕུན་སུམ་ཚོགས་པ་ཡོང་ཐུགས་སྨོན་གནང་ཡག་འདུག་ཟེར་ནས་བརྩམས་པ་རེད། དེ་ནས་བཟང་སྤྱོད་ཀྱི་འགྲེལ་པ་བརྩམས་ཡོད་རེད། ཞབས་དྲུང་དག་སྣང་བའི་ཆོས་སྐོར་ཅིག་བུམ་ཐང་སྐུ་མཆེད་ལྷ་ཁང་གུ་རུ་རིན་པོ་ཆེ་སྐུ་མདུན་ལ་ཞབས་དྲུང་ཞལ་གཟིགས་བྱུང་། ཞབས་དྲུང་དག་སྣང་ཆོས་སྐོར་འཆི་མེད་བཟའ་བཏུང་དངོས་གྲུབ་ཀུན་འབྱུང་ཟེར་ཞིག་བརྩམས་ཡོད་རེད། འདི་ཞབས་དྲུང་གི་བླ་མའི་རྣལ་འབྱོར་ཅིག་རེད། འདི་ད་ལྟ་རྗེ་མཁན་པོ་མང་ཆེ་མི་མང་ལ་བླ་མའི་རྣལ་འབྱོར་གནང་དུས་སྐབས་རྗེ་མཁན་པོ་འདི་གནང་ཡོད། འདི་གསེར་ཀོང་རྡོ་རྗེ་འཆང་ལྗགས་རྩོམ་རེད། རྗེ་མཁན་པོ་གནང་ཚར་བའི་རྗེས་ལ་འདི་གསེར་ཀོང་རིན་པོ་ཆེ་གི་ལྗགས་རྩོམ་རེད་ཟེར་གསལ་བཤད་གནང་གི་ཡོད་རེད། བྱས་ཙང་འོ་དེ་འདྲའི་ད་འདི་འབྲུག་ལ་བྱས་རྗེས་ཆེན་པོ་བཞག་དེ་རེད། འདི་ཕེབས་དགོས་ཡ་འདི་རྒྱལ་བ་13པའི་བཀའ་གནང་། དེ་ནས་འབྲུག་རྒྱལ་པོ་གིས་ཕེབས་རོགས་ཅིག་ཞུས། འདི་འབྲུག་རྒྱལ་པོ་ལ་ཡར་ཕེབས་ན་ཡག་པོ་ཡོད་རེད་ལབ་ཡིན་ན་འབྲུག་པ་དགེ་བཤེས་སྨིན་དྲུག་རེད། འབྲུག་པ་དགེ་བཤེས་སྨིན་དྲུག་ཟེར་ད་ཁ་ཤས་ཟེར་ན་ཧ་ནས་རེད་ཟེར། ཁ་ཤས་ད་ཡག་པོ་གོ་ཚོད་མ། ཁ་ཤས་ཧ་ནས་རེད་ལབ་ལུང་པ་རྫོང་ཁ་ཟེར་ན། དེ་འབྲི་གུང་བློ་གསལ་གླིང་ཀོང་པོ་ཁམས་ཚན་དཔེ་ཆ་ལྟ་དེ་དགེ་བཤེས་ཤིག་རེད་ཤག་འོ་དེ་འདྲ་བྱས་ན་གསེར་ཀོང་རྡོ་རྗེ་འཆང་འབྲེལ་བ་བྱུང་། དེ་ནས་ཀོང་པོ་ཁམས་ཚན་དམིགས་བསལ་འབྲེལ་བ་ཞིག་གཏོང་ཚུལ་དེ་མ་བྱས་ན་འབྲེལ་བ་འདུག་བྱུང་ཤག་ང་འདི་ནས་གཞན་དེ་དུས་སྒང་ལ་ད་བོད་བླ་མ་མང་པོ་ཅིག་ཕེབས་རོགས་ཞུས་ཞུས་ཟེར་སྐབས་དུས་དེ་མང་ཆེ་གིས་ཕེབས་ཡོད་མ་རེད། གང་ཡིན་ཟེར་ན་འབྲུག་ལ་མི་ཚང་མ་ཏོག་ཙམ་སྤྱོད་པ་རྩུབ་པོ་བྱས། འདི་དུས་ད་ལུང་པ་ད་ལྟ་ནང་བཞིན་གྱི་དེ་འདྲའི་ཕྱུག་པོ་དང་འབྱོར་ལྡན་མ་རེད་བ། ཉམ་ཆུང་བྱས་སྐྱོ་བོ་སོང་ཙང་ལུང་པ་ལ་མཐུན་འཛོམས་མེད་དུས་ང་ཚོ་བོད་ཀྱི་བླ་མ་དེ་ཚོ་ཞེ་དྲག་ཕེབས་ཀྱི་མ་རེད་ཟེར་སྟངས་འདི་འགྲོ་སྟངས་རེད་ཅིག་རེད། དེ་རྒྱུ་ཡོད་ས་དང་པེ་ཤག་ཡོད་ས་དང་གོ་གནས་ཡོད་ས་དེ་འགྲོ་གི་རེད་བླ་མ་ཚང་མ་ལོ། བྱས་ན་བླ་མ་མང་ཆེ་རྒྱ་ནག་ཕེབས་ཕྱིན་རེད། རྒྱ་ནག་ཕེབས་དེ་དུས་རྒྱ་ནག་དེ་ཚོ་དཔེ་གོ་མིན་ཏང་སྲིད་གཞུང་སྐབས་ལ་ར། རྒྱ་ནག་རྙིང་པ་དེ་སྐབས་ལ་རེད། རྒྱ་ནག་འབྲེལ་བ་བྱས། རྒྱ་ནག་གི་བླ་མའི་གོ་གནས་བྱས། རྒྱ་ནག་བླ་མའི་ཞྭ་མོ་མགོ་ལ་གྱོན། ད་རྒྱ་ནག་གི་ཆས་གོས་གྱོན། ད་བོད་ཀྱི་བླ་མ་ཚོ་ད་བྱས་རྗེས་མང་པོ་ཅིག་ད་རྒྱལ་བ་རིན་པོ་ཆེ་བཀའ་གནང་གི་ཡོད། ད་ག་རང་བདེན་པ་རེད་ཅིག་རེད། བྱས་ཙང་འབྲུག་ལ་ཐོན་ཁུངས་དེ་མེད་པ་སོང་ཙང་འདི་དུས་བླ་མ་མང་པོ་ཅིག་ཕེབས་ཡོད་མ་རེད། འདི་ཡང་དུག་སྤྲད་ཀྱི་འདུག་ཟེར་གནས་ཚུལ་མང་པོ་བྱས། བླ་མ་ཚོ་ཚེ་སྲོག་ལ་འཇིགས་པ་བྱས་ནས། ད་ལྟ་དུག་སྤྲད་མཁན་དེ་བོད་འབྲུག་གཅིག་པུ་མ་རེད། རྒྱ་ནག་ལ་དུག་སྤྲད་ཀྱི་ཡོད། རྒྱ་ནག་གོང་མ་ཚང་མ་ལ་དུག་སྤྲད་ནས་བསད་ནས་འགྲོ་བ་རེད། དུག་འདི་རྒྱ་ནག་ལ་ཡོད་རེད། བོད་ནང་ལ་ཡོད་རེད། དེ་དུག་སྤྲད་པ་དེ་མི་དེ་ཚོ་རྩུབ་པོ་བྱས་ཏེ་ཞེད་སྣང་ཚ་པོ་རེད་ཟེར་ཏེ་སླེབས་ཐུབ་ཡོད་སོང་། ད་དེང་སང་གི་འབྲུག་ནང་ད་ཚང་མ་འཚང་ཁ་བརྒྱབ་ནས་ང་ཡོང་གི་ཡིན་ཁོ་ཡོང་གི་ཡིན་ཚང་མ་འཚང་ཁ་བརྒྱབ་ནས་ཡོང་གི་རེད། སྔོན་མ་ཤོག་ལབ་ན་ཡོང་མཁན་ཡོད་མ་རེད། ང་ཚོ་འབྲེལ་བ་བྱས་ཏེ་ལོ་130ཙམ་མི་ཐོག་ནས་མི་ཐོག་འབྲེལ་བ་ཡོད་དེ་ཞིག་འདུག་ཟེར། ད་གསར་པ་ཕེབས་མཁན་ཚོ་ཡག་པོ་རེད། དཔེ་མི་སྲིད། ནས་ཞིག་སྔོན་མ་བྱས་རྗེས་ཇི་ལྟར་རྒྱལ་ཡོད་མ་རེད་ད། དཀའ་ངལ་འཕྲད་དུས་ང་ཕེབས་མ་ཡོད་མ་རེད། ཚང་མ་ང་ལ་ད་ང་ཚོ་ཕྱིས་སུ་ད། ང་ཚོ་འབྲེལ་བ་བཞག་སྟེ་ངའི་སྐྱེ་བ་དང་པོ་གཉིས་པ་དེ་ཚོ་འབྲེལ་བ་ཡོད་ཙང་ད་མུ་མཐུད་དུ་འབྲེལ་བ་བཞག་ཡག་དེ་འདྲ་ཞིག་རེད། ཁོ་རང་ཚོ་ནི་བླ་མ་ལ་དད་པ་དང་ད་དཔེ་མི་སྲིད་ཞེ་དྲག་ཡག་པོ་ཡོད་རེད། ད་ཡིན་ནའི་ད་ཕྱིས་སུ་ད་དུས་རབས་འགྱུར་བ་ཕྱིན་ཚར་དུས་ཀྱང་ད་སྔོན་མ་ནང་བཞིན་དད་པ་ཞིག་ཞེ་དྲག་ཉུང་དུ་ཕྱིན་ཚར་རེད། ཁོ་རང་ཚོ་རང་གི་མི་ལ་ད་དེང་སང་བླ་མར་དད་པ་བྱས་ཏེ་ཉུང་དུ་ཕྱིན་ཡོད་རེད་ལབ། བྱས་ཙང་ད་ང་ཚོ་དང་འདྲ་བོ་འདྲ་བོ་ཆགས། ཕྱི་རྒྱལ་དང་འདྲ་བོ་འདྲ་བོ་ཆགས་ཚར་རེད། ད་པེ་ཤག་སུ་མང་ང་སྤྲད་ཀྱི་འདུག་དེ་ལ་དད་པ་བྱེད་མཁན་བཟོ་འདྲ་ཞིག་འདུག་ད་ངས་མཐོང་དུས་མང་པོ་མཐོང་སོང་། དེ་འདྲའི་འདྲ་ཞིག་འདུག་ད་སློབ་མ་ཚོ་གིས་བླ་མ་བྱེད་དུས་ཀྱང་བླ་མ་སྦྱིན་བདག་མང་པོ་ཁྲིད་ན་དེ་བླ་མ་རྩ་ཆེ་ཡ་འདྲ་བོ་ཞིག་དང་། བླ་མས་མར་སྤྲད་བསྡད་ཡོད་ས་ར་ཞིག་འདྲ་བོ་དང་དེ་འདྲའི་ད་མང་པོ་མཐོང་སོང་། ད་དེང་སང་ཁྱད་མཚར་རེད་འདུག་ལྷག་པར་དུ་སྦྱིན་བདག་མང་པོ་ཞིག་ཁྲིད། འདི་བླ་མའི་གི་སྦྱིན་བདག་ཡང་ངོམ་སོ་སྐྱེ་བའི་ཟེར་བ་ཞིག་དང་སྦྱིན་བདག་མང་པོ་ཞིག་གནང་བསྡད་འདུག་ད་འདི་ད་བླ་མའི་དང་པོ་གང་འགྲོ་ཤེས་ཡོད་ར། ད་འདི་ཚང་དུས་ཚོད་བབ་པ་དེ་འདྲ་ཡིན་ས་རེད། ད་མ་གཞི་སྡུག་ཅག་རེད་ལབ་ཡ་ཟེར་གྱི་མི་འདུག་ད་འདི་ཚང་འདི་དེང་སང་འགྲོ་སྟངས་རེད་ཕྱིན་ས་རེད། སོ་སོ་སོ་མཛད་འཕྲིན་དུ་བྱེད་རོགས། འོ་འདི་འདྲ་རེད་ཞིག་ད་གང་ལྟར་གསེར་ཀོང་རྡོ་རྗེ་འཆང་འདི་འབྲུག་རྒྱལ་ཁབ་ལ་བྱས་རྗེས་ཆེན་པོ། དེ་ནས་མོན་རྟ་དབང་དགོན་པ་ཕེབས། མོན་རྟ་དབང་ དགོན་པ་མོན་རྟ་དབང་ལ་ཡང་ཕེབས་ཡོད་མ་རེད། བླ་མ་མང་པོ་ཅིག་བོད་ཀྱི་བླ་མ་མང་པོ་ཅིག་རྟ་དབང་ལ་ཡང་དུག་སྤྲད་མཁན་ཡོད་རེད་ཟེར་ནས་ཡང་འདིའི་རྙོག་དྲ་ད་ག་རང་རེད། འདིའི་ལུང་པ་འདི་སྐྱོ་པོ་བྱས། ཅིག་ཤིང་ནགས་ཀྱི་འདི་རེད་མི་འདུག་ཟེར། ཁང་པ་ཡང་ཤིང་གི་ཁང་པ་འདྲ་བྱས། དེ་མི་དེ་ཚོ་དེ་བྱང་ཚ་པོ་ཡོད་ཙང་དེ་ལེན་མ་ཐུབ་པ་འདྲ་ཞིག་ས་གནས་ཚུལ་འདྲ་དེ་འདྲ་འདྲ་རེད་ཤག་དེ་ཟེར་འོང་དུས་ཤག་དང་པོ་ཕན་མཚོ་སྣ་དང་མོན་གྱི་རྙོག་དྲ་བྱུང་འདི། མཚོ་སྣ་ནས་ལ་མོན་འཁྲུག་རྩོད་ཞིག་འདིའི་ཐབས་ལ་ཟེར་འོང་དུས་ཤག་ཕན་རྟ་དབང་དང་བུམ་ཐང་འབུམ་སྡེ་ལ་དང་འོ་འདུག་ཟེར་ནས་དཔེ་མི་སྲིད་པའི་མོན་དང་འབྲུག་ནང་མཛད་པ་རྒྱས་ཤིང་རྒྱས་པ་གནང་ཤག་ཟེར་འོང་དུས་ཤག་གཉིས་པ་དེ་མོན་ནང་ལ་ཞལ་འདོན་མང་ཆེ་དེ་དགེ་ལུགས་ཀྱི་བསྟན་པ་དང་ལྟར་ན་ཡིན་ས་རེད། ཤུགས་ཆེན་པོ་བཏང་ན་ཡིན་ས་རེད། དམིགས་བསལ་གྱི་ཕྱི་རྒྱལ་ཁ་ཕྱོགས་གསུམ་དང་། དེ་ནས་དགེ་ལུགས་པའི་བསྟན་པ་དར་ཞིང་རྒྱས་པ་གནང་ཤག་ད་འབྲུག་ནང་དུ་གཙོ་བོ་རྙིང་མ་དང་འབྲུག་པ་བཀའ་བརྒྱུད་གཙོ་བོ་བསྟན་པ་དར་ཞིང་རྒྱས་པ་གནང་། དེ་འདྲ་བྱས་ནས་མོན་ལ་དུ་འབྲེལ་བ་བྱུང་བ་དེ་ད་རང་རེད། ལོ་130་ད་ཕལ་ཆེར་ཆགས་འགྲོ། 1897་2026་ད་ལྟ་བྱེད་དུས་ཕལ་ཆེར་ལོ་130་ཕལ་ཆེར་ཆགས་ཀྱི་འདུག་འོ་དེ་འདྲ་འདྲ་བ་ཞིག་རེད་ཤག་ཕྱིས་སུ་ད་ང་ཚོ་འབྲེལ་བ་གསར་པ་གསར་པ་བྱས་ཏེ་ཆོས་སུ་སྐྱེས་མི་འདུག་ད། ཡང་ཕྱི་ནས་ཡང་ཤིང་ཁང་ནས་མ་ཚད་སྟོན་ཐོག་ཡང་སོན་རེ་བླུགས་བསྡད་དགོས་ད་དཀའ་ལས་རེ་ཞིག་འདུག་སོན་ཡོད་པ་དེ་ལ་ཆུ་བླུགས་ན་སྟབས་བདེ་རེ་ཞིག་འདུག་དེ་ཚ་བྱས་ཙང་དངོས་གནས་རང་དད་པ་རྩེ་གཅིག་ཏུ་ཡིན་ཏེ་མོན་ཟེར་བའི་ལུང་པ་དེ་རྒྱལ་བ་སྐུ་ཕྲེང་དྲུག་པ་འཁྲུངས་པའི་དངོས་གནས་བསམ་གྱིས་མི་ཁྱབ་པའི་ས་ཆ་ཆགས་བསྡད་ཡོད་རེད། དེ་གནས་ཀྱི་བྱིན་རླབས། ཆོས་ལྡན་གྱི་རྒྱལ་ཁབ་ཆགས་བསྡད་རེད། འབྲུག་ཡིན་ན་ཆོས་ལྡན་གྱི་རྒྱལ་ཁབ་ཆགས་བསྡད་རེད། འགྲོ་མགོན་གཙང་པ་རྒྱ་རས་དེ་ཚོ་འབྲུག་ལ་ཕེབས། དེ་ནས་ད་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་དར། བྱས་ཏེ་འབྲུག་དེ་ཚོ་ཆོས་ལྡན་རྒྱལ་ཁབ་ཆགས་བསྡད་རེད། འོ་དེ་ཚོ་རེད། ད་བོད་དེ་ཡིན་ད་ཡིན་འཕགས་པ་སྤྱན་རས་གཟིགས་རྗེས་སུ་སོང་ད། ཆོས་ལྡན་རྒྱལ་ཁབ་ད་མ་གཙོ་བོ་དེ་བོད་ཆེན་པོའི་རྒྱལ་ཁབ་ཆགས་བསྡད་རེད། འཕགས་པ་སྤྱན་རས་གཟིགས་རྗེས་སུ་འཕགས་པ་སྤྱན་རས་གཟིགས་ད་རྒྱལ་བ་རིན་པོ་ཆེ་རྒྱལ་བ་བསྟན་འཛིན་རྒྱ་མཚོ་འཕགས་པ་སྤྱན་རས་གཟིགས་སྐུ་བློན་པོ་ཆགས་བསྡད་རེད། དེ་ནས་རྗེས་སུ་སོང་ད་ང་རང་ཚོ་བོད་མི་སེར་ད་རྩ་བ་འདྲ་ཞིག་དད་པའི་རྩ་བ་སྡོང་པོ་འདྲ་ཞིག་དེ་བོད་དེ་ཆགས་བསྡད་རེད། དེ་ཡན་ལག་འདྲ་ཞིག་ན་མོན་དང་འབྲུག་དང་ལ་དྭགས་དང་། འོ་ད་སྤི་ཏི་དང་ད་དེ་ནས་མ་ཁོ་ནོ་ག་ཤ་ཚང་མ་འཕགས་པ་སྤྱན་རས་གཟིགས་རྗེས་སུ་སོང་། དེ་ནས་སློབ་དཔོན་རིན་པོ་ཆེ་གི་རྗེས་སུ་སོང་བ། སློབ་དཔོན་བཀའ་དྲིན་ཅན་ཟེར། ད་སློབ་དཔོན་རིན་པོ་ཆེ་རྗེས་སུ་སོང་བ་ཆ་ཚང་ཆགས་ཟེར། ད་ང་ཚོ་བོད་གངས་ཅན་ལྗོངས་ལ་སློབ་དཔོན་བཀའ་དྲིན་ཅན་ཟེར། ད་ཆོས་རྒྱལ་མེས་དབོན་མཁན་སློབ་ཆོས་གསུམ་ཟེར། ད་འདི་དྲིན་ཆེན་པོ་ཞེ་པོ་ཆགས་ཏེ་མཁན་ཆེན་བོ་དྷི་ས་ཏྭ་རབ་བྱུང་གི་སྡེ་གཙོ་བོ་རེད་བ། རབ་བྱུང་སྡེ་གཙོ་བོ་བྱས། རྒྱལ་པོ་དེ་ཡིན་ན་ཁྲི་སྲོང་ལྡེའུ་བཙན། ཆོས་ཀྱི་རྒྱལ་པོ། བླ་མ་སློབ་དཔོན་ཆགས་ན་སློབ་དཔོན་པདྨ་འབྱུང་གནས་སོང་། མཁན་སློབ་ཆོས་གསུམ་ཕྱིན། འབྲུག་ལ་དེ་འདྲའི་བོད་ལ་དེ་འདྲའི་ཞིག་མེད་པ་ཡིན་ན་བོད་ཀྱི་སངས་རྒྱས་བསྟན་པ་དར་ཐུབ་ཀྱི་མ་རེད། ཟེར་དཔེ་མི་སྲིད་པའི་དྲིན་ཆེ། དེ་ནས་སློབ་དཔོན་རིན་པོ་ཆེ་རྒྱ་གར་ནས་མར་ཕྱིན། བལ་ཡུལ་ཕེབས། བལ་ཡུལ་ནས་འབྲུག་ཕེབས་ཞོར་ལ་འབྲུག་དང་བོད་ཚང་མ་ཕེབས་འདུག་འབྲུག་ནང་ལ་སློབ་དཔོན་གྱི་གནས་མང་པོ་ཆགས་བསྡད་རེད། འོ་དེ་འདྲའི་རང་བཞིན་རེད། དེ་ནས་གང་ལ་ལབ་དགོས་རེད། གང་ལྟར་ན་འོང་དུ་ཟེར་སེ་འོང་དུ་དང་པོ་དེ་མར་པ་གི་རྣམ་སྤྲུལ་ཡིན་ཟེར་ཡ་དེ་རྣམ་ཐར་ནང་ལ་བཤད་དེ་ཡོད་རེད། དོ་ཞག་ནང་པ་མར་པ་གི་ཁ་སང་སྔོན་མ་བཤད་པ་ནང་བཞིན་སྐུ་ལུས་དེ་ཤི་ལོག་ཐེབས་པ་ར། ཟེར་ད་དེ་ནཱ་རོ་མར་པ་གི་ནཱ་རོ་འཕོ་བ་རུང་སྤྱོད་ཀྱི་ད་སྔགས་དེ་འཇུག་པ་རེད། དེ་འདྲའི་གི་ད་ལུས་རྟེན་ཐོབ། ལུས་རྟེན་དེ་ནུས་པ་དེ་འདྲ་ཐོན་པ་ཡིན་ཙང་མར་པ་ཤི་ཚེ་བྱུང་བ། སློབ་མ་དེ་ཚོ་ཡིན་ན་མར་པ་དེ་གཡོ་བ་མེད་པ་མཐོང་བ། འོ་དེ་བྱས་ན་སེ་འོང་དོ་ཞག་རང་ཉིད་ཀྱི་ལྗགས་རྩོམ་གནང་བའི་འཁྲུངས་རབས་གསོལ་འདེབས་བྱས་ཡ་རེད། དེ་ནང་ལ་བྱས་ན། མར་པ་དེ་སྐུ་སྐྱེ་11་པ་ཡིན་ཟེར་ཡ་རེད། དེ་སྐུའི་སྐྱེས་རབས་ཟེར་ཡ། སྐྱེས་རབས་བྱས་ན། སེ་འོང་དོ་ཞག་དང་པོ་གོང་ལ་སྐྱེས་རབས་20་ཐམ་པ་འགྲོ་ཚར། 21་འགྲོ་ཚར་ཡ་ཟེར། རྩ་གཅིག་སེ་འོང་དོ་ཞག་དང་པོ་དེ་སྐྱེས་རབས་22་པ་བྱས། གཉིས་པ་དེ་33་པ་བྱས། ང་བྱས་ན་84་པ་བྱས། དེང་སང་འདི་ཚོ་ལ་ཡང་བླ་མ་རེད་ཟེར་ཟེར་ཡང་སྐྱེས་རབས་ག་ཚོད་ཡོད་མེད་དང་སྐུ་ཕྲེང་ག་ཚོད་ཡོད་མེད་དད་པ་ཆེ་ཆུང་རེད། དེ་རེད་བ། སྐྱེས་རབས་བརྩིས་ན་24་ཆགས་ཚར་རེད། དཔེ་མང་པོ་རེད། དེ་ཡང་དེ་སྐུ་ཕྲེང་བརྩི་གི་མ་རེད། སྐུ་21་དེ་ཡིན་གཅིག་སྐུ་ཕྲེང་དང་སྐུ་སྐྱེ་དང་སྐུ་ཕྲེང་གཉིས་ལ་ཡང་ཁ་ཤས་གོ་ཤ་ཚུགས་པ་མ། སྐུ་སྐྱེ་ཟེར་དེ་དེ་འདྲས་ཅིག་སྐྱེ་བ་བཞེས་པ་རེད་ཟེར་ཡོད་རེད་བ། བླ་མ་ཡང་སྲིད་ངོས་འཛིན་མ་གནང་བ་ཅིག་ཁོ་རང་འདུག་ཕེབས་འོང་ཉེ། ད་སྐུ་ཕྲེང་ཟེར་ན་གཅིག་གཅིག་དགོངས་པ་རྫོགས། དེ་ནས་གཉིས་པ་དེ་ཡང་སྲིད་རྩད་གཅོད་བྱས་འོང་། དེ་འདྲས་བྱས་དེ་ན་སྐུ་ཕྲེང་ཟེར་ཡོད། ད་འདི་སྐྱེས་རབས་དང་སྐུ་ཕྲེང་གཉིས་དེ་ངོ་ཤེས་ཡ་གལ་ཆེན་པོ་ཞིག་རེད། འཕགས་པ་ནོར་རྒྱལ་བ་རིན་པོ་ཆེ་ཆ་བཞག་ན་སྐུ་ཕྲེང་14་པ་འདི་རྒྱལ་བ་སྐུ་ཕྲེང་དྲུག་པ་ནས་མར་ངོས་འཛིན་བྱས་ནས་རྒྱལ་བ་སྐུ་ཕྲེང་14་པ་ཆགས་བསྡད་རེད། རྒྱལ་བ་སྐུ་ཕྲེང་དང་པོ་གཉིས་ལ་ད་ལྟ་ཁྲི་སྲོང་ལྡེའུ་སྲོང་བཙན་སྒམ་པོ་དང་སྤྱན་རས་གཟིགས་ལྡན་དབང་ཕྱུག་དང་རིགས་ལྡན་རྒྱལ་པོ་དང་དེ་ཚང་མ་ལ་ཕར་རྒྱལ་བ་རིན་པོ་ཆེ་སྐྱེས་རབས་ཆགས་བསྡད་རེད། དེ་བཞིན་དེ་ག་ལ་ཕ་ཡུལ་གྱི་པཎ་གྲུབ་ག་ཚད་ལ་གཅིག་བྱས། བྱས་ནས་རྒྱ་གར་གྱི་པཎ་གྲུབ་དེ་བྱས། ཨ་ནི་བོད་ཀྱི་བླ་མ་དེ་འདྲ་བྱས། དེ་ཚང་མ་སྐྱེས་རབས་ཡར་བསྡོམས་ཤིག་དེ་ཡང་རྒྱལ་བ་རིན་པོ་ཆེ་30་སོ་གྲངས་ཤིག་ཕལ་ཆེར་ཆགས་ཡོད་རེད། སྐྱེས་རབས་བྱས་ན། འོ་དེ་འདྲ་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད་ད། དེ་འདྲ་སོང་ཞིང་ས་རེད་ད། གང་ལྟར་སོང་དོན་ཞང་དང་པོ་དེ་སྐོར་ལ་བཤད་ན། བླ་མ་བསམ་གྱིས་མི་ཁྱབ་པ་ཅིག་དང་། ཁ་ཚ་འུ་ཐུག་ལ་དཀའ་ངལ་འཕྲད་པའི་སྒང་ལ་ད་རོགས་པ་གནང་མཁན་ཞིག་རེད་ཤག་ན་ཚ་དང་། འདི་ དཀའ་ངལ་ཆེན་པོ་ལྷ་འདྲེ་གདོན་གསུམ་དང་དེ་འདྲའི་གནོད་པ་ཆེ་བ་ག་ལ་ཆབ་གཏོར་མེད་ཟེར་བའི་རོགས་པ་གནང་མཁན་ཁྱད་དུ་འཕགས་པ་ཅིག་རེད་ཤག་དེ་འདྲ་ཞིག་ཡིན། ད་གཞན་པ་ག་རེ་ཞུ་དགོས་ད། དེ་འདྲ་ཞིག་རེད་ཤག་ད།